བོད་ཀྱི་ཉིན་ཁྲིའི་གསར་འགྱུར་ལས་རིམ་འགོ་ཚུགས་པ་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་6་པའི་ཚེས་པ་7་དང་། ཕྱི་ལོ་2016་ལོའི་ཟླ་བ་8་པའི་ཚེས་པ་10་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲིག་རྩེ་དགོན་པར་དབྱར་ཆོས་ཆེན་མོ་དབུ་འབྱེད་མཛད་སྒོའི་ཐོག་དབུ་བཞུགས་མཛད་པ་དང་། ཁྲིག་རྩེ་སེར་སྐྱ་མང་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་འབུལ་ལམ་ཞུས་འདུག། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལྡི་ལི་དང་ཨ་རིར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག། ད་ག་ནང་བཞིན་ད་རིང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཤེས་བྱའི་ཡུལ་གཏན་ལ་འབེབས་བྱེད་ཀྱི་ཐབས་ལྔ་ལས་དང་པོ་རིགས་པ་བཞིའི་སྐོར་གྱི་ངོ་སྤྲོད་བཅས་ཞུ་རྒྱུ་ཡིན་པས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲིག་རྩེ་དགོན་ཚུལ་ཁྲིམས་རྣམ་དག་གླིང་དུ་དབྱར་ཆོས་ཆེན་མོ་དབུ་འབྱེད་མཛད་སྒོའི་ཐོག་དབུ་བཞུགས་མཛད་པ་དང་། ཁྲིག་རྩེ་དགོན་པ་དང་མང་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་འབུལ་ལམ་ཞུས་འདུག། དེ་ཡང་སྤྱི་ཟླ་8་པའི་ཚེས་པ་9་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞི་བའི་ཚལ་ཕོ་བྲང་ནས་ཆིབས་བསྒྱུར་གྱིས་ཁྲིག་རྩེ་དགོན་པར་ཞབས་སོར་འཁོད་སྐབས་དགོན་པའི་མཁན་རིན་པོ་ཆེ་ངག་དབང་བྱམས་པ་བསྟན་འཛིན་མཆོག་གིས་སྤོས་སྣེས་སྔོན་བསུས་ཏེ། དགོན་པའི་ཆོས་རའི་ནང་གདན་ཞུ་གནང་འདུག། སྐབས་དེར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་གླིང་མཆོག་སྤྲུལ་རིན་པོ་ཆེ་དང་བ་ཀུ་ལ་མཆོག་སྤྲུལ་རིན་པོ་ཆེ་མཆོག། དེ་བཞིན་དགོན་སྡེ་ཁག་གི་མཁན་བླ་སྤྲུལ་རྣམ་པ་དང་དགེ་བཙུན་རྣམ་པ། ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག། དེ་བཞིན་ཁ་ཆེ་སྐུ་ཚབ་དང་ཆོས་རའི་ནང་འདུས་པའི་སློབ་གྲྭ་ཁག་གི་སློབ་ཕྲུག་དང་སེར་སྐྱ་མང་ཚོགས་ཁྱོན་མི་གྲངས་6000་ཡས་མས་ཤིག་བཅར་ཡོད་པ་རེད་འདུག། མཛད་སྒོ་དབུ་འཛུགས་ཀྱི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོན་པའི་གཙུག་ལག་ཁང་གསར་པར་རབ་གནས་དབུ་འབྱེད་མཛད་པ་དང་། དེ་རྗེས་བཞུགས་ཁྲིར་ཞབས་སོར་འཁོད་མཚམས་མཁན་རིན་པོ་ཆེས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཡོད་པ་རེད། དེ་རྗེས་ཁྲིག་རྩེ་མཁན་རིན་པོ་ཆེ་མཆོག་གིས་༸གོང་ས་མཆོག་གི་སྐུའི་གྱ་སྟོན་རྟེན་འབྲེལ་དང་འབྲེལ། ཁྲིག་རྩེ་སེར་སྐྱ་མང་ཚོགས་ཀྱི་ཚབ་ཞུས་ནས་བཀའ་དྲིན་རྗེས་དྲན་གྱི་འབུལ་རྫས་གཟེངས་བསྟོད་གསེར་གྱི་རྟགས་མ་ཞིག་འབུལ་ལམ་ཞུས་འདུག། དོན་དུ་ལྷུན་གྱིས་གྲུབ་ཕྱིར་བྱམས་བརྩེའི་གསེར་གྱི་གཟེངས་རྟགས་འདི། ཁྲིག་རྩེ་རིན་པོ་ཆེ་མཆོག་ནས་སྐུ་ཡི་གྱ་སྟོན་རྟེན་འབྲེལ་དང་འབྲེལ་བཀའ་དྲིན་རྗེས་དྲན་གྱི་འབུལ་རྫས་གཟེངས་རྟགས་རིན་པོ་ཆེ་མཆོག་ནས་ཕུལ་ལ། མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཀྱི་གཙོ་བོ་འཛམ་གླིང་འདིའི་སྒང་གི་དཀའ་ངལ་ཕལ་ཆེ་བའི་འབྱུང་ཁུངས་ནི། འགྲོ་བ་མི་ཚང་མ་ཕན་ཚུན་གཅིག་མཚུངས་ཀྱི་འདུ་ཤེས་མེད་པའི་དབང་གིས་རང་རྒྱལ་གཞན་ཕམ་གྱི་གནས་སྟངས་འོག་ཡོང་བཞིན་པ་དང་། གོ་ལའི་སྟེང་ཚ་དྲོད་རྒྱས་བཞིན་པའི་རྐྱེན་གྱིས་འབྱུང་བའི་གནོད་འཚེ་མང་དག་ཞིག་ཡོང་བཞིན་པའི་དཀའ་ངལ་སྐོར་བཅས་བཀའ་སྩལ་འདུག། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་ནང་པ་དང་ཁ་ཆེ་སོགས་ཆོས་ལུགས་ཁག་གི་དབར་མཐུན་སྒྲིལ་ཡག་པོ་ཡོད་པའི་རྣམ་པ་ཞིག་འདུག་པས། དེ་ནི་ལག་ཏུ་ཡོད་པའི་ནོར་བུ་ལྟ་བུ་ཡིན་ཞེས་བསྔགས་བརྗོད་མཛད་དེ། ནོར་བུའི་འོད་ཟེར་དེ་འཛམ་གླིང་སྤྱི་ལ་ཁྱབ་ཐུབ་པ་བྱེད་དགོས་པའི་བཀའ་སློབ་ཡང་ཕེབས་འདུག། ས་ཆ་འདི་སྒང་འཛོམས་ཏེ་ང་ཚོ་མི་འདི་ཚང་མ་ལོ། གཞི་རྩའི་ཆ་ནས་མི་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཆ་དེ་འདྲ་ཡིན་དུས་དེ་ཨ་ད་ལ་དྭགས་ལ་ཡ་ཅིག་ནང་པ་ཚོ་བྱས། ཨེ་ནི་མུ་སི་ལིམ་ཚོ་བྱས། དངོས་གནས་ཅིག་འབྲེལ་བ་ཡག་པོ་ཡོད་པའི་བཟོ་ཞིག་འདུག། ཨེ་ནི་མུ་སི་ལིམ་ནང་ལོགས་ལ་ཆ་བཞག་ནས་ཤི་ཡ་སུ་ནི་དངོས་གནས་ཅིག་ཐུགས་མཐུན་ཁྲིམས་གཙང་ཡག་པོ་ཞེ་དྲག་ཡོད་པའི་བཟོ་ཞིག་འདུག། ད་འདི་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་ཕ་གིར་ད་མིག་དཔེ་སྟོན་ཐུབ་ཡག་ཅིག་གི་ག་ད་ནོར་བུའི་བཟོ་འདྲ་ཅིག་རེད་ད། དེ་ཁྱེད་རང་ཚོ་བདག་པོ་ཡག་པོ་ཞིག་རྒྱབ། ད་རིམ་པས་ཨ་ད་ནོར་བུ་འདི་ཁྱེད་རང་ཚོ་དེ་ལ་དྭགས་ལ་ཉར་བྱས་བསྡད་བསྡད་ཡོད་རེད། ད་ག་ལེ་ག་ལེ་ནོར་བུ་འདི་གི་འོད་ཟེར་རུ་འདུག་སེ་ཡར་འཕྲོས་བྱས་རེད་བ། ཨེ་ནི་ཅིག་འཛམ་བུ་གླིང་གཞན་དང་གཞན་པ་སྔོན་ལ་རྒྱ་གར་རྒྱ་གཏིང་བྱས། དེ་ནས་འཛམ་བུ་གླིང་གཞན་དང་གཞན་པ་ལ་ཡ་ད་དེའི་ཨ་ད་ནོར་བུའི་འོད་དེ་འདུག་སེ་ཕར་ཁྱབ་ཐུབ་པ་ཅིག་བྱས་ཏེ། ངའི་ལས་འགན་རེད། ཁྱེད་རང་ཚོ་ལ་དྭགས་ཆོས་གྲོགས་ཚོའི་ལས་འགན་རེད། ཁྱེད་རང་ཚོ་ད་ག་ལ་དྭགས་ས་ཁུལ་རྐྱང་རྐྱང་ལ་འདུག་བསམ་བཏང་མ་བསྡད་པ་བྱས། འདུག་བསམ་བློ་དཔེ་རྒྱ་ཆེན་པོ་འདི་འདུག་གཏོང་ཨ། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་རང་བཞིན་གྱིས་ད་འབྱུང་བའི་གནོད་པ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། འཛམ་བུ་གླིང་གི་ཚ་དྲོད་ཆེ་རུ་ཆེ་རུ་ཕྱིན་བྱས་དེ་ཡི་རྐྱེན་པས་རང་བཞིན་གྱི་འབྱུང་བའི་གནོད་པ་དེ་མུ་མཐུད་ད་ཆེ་རུ་འགྲོ་ཡ་རེད། ཨ་ནི་རང་བཞིན་གྱི་འབྱུང་བའི་གནོད་པ་དེ་འདྲའི་ཅིག་ཡོད་པའི་ཐོག་ལ་ཡ་ད་དུང་ང་རང་ཚོས་ཨ་ནི་མི་རང་ཉིད་ཀྱིས་བཟོས་པའི་རྙོག་དྲ་དེ་དང་དུ་བླངས་བྱས། ད་དུང་རྙོག་དྲ་བཟོ་གི་བསྡད་ན་རྒྱབ་གར་འདུག་ག། ད་མི་ཟེར་མཁན་དེ་དུད་འགྲོ་ནང་བཞིན་གྱི་བསམ་བློ་མེད་ན་གནས་ཚུལ་ཁག་ཁག་རེད། དུད་འགྲོ་ནང་བཞིན་མེད་པ་བྱས་ནས་ཏོག་ཙམ་ཅིག་འཕྲལ་ཕུགས་རྒྱང་གསུམ་གྱི་བསམ་བློ་འཁོར་མཁན་ཅིག་ཡིན་པ་ཡིན་ན་ད། མིས་བཟོས་པའི་རྙོག་དྲ་དེ་ད་གས་འདང་གི། ད་གས་འགྲིག་གི། ད་ང་ཚོ་མིས་བཟོས་པའི་རྙོག་དྲ་དེ་མ་ཡོང་བ་ཅིག་བྱེད་དགོས་ཀྱི་བསམ་པའི་བསམ་བློ་ཅིག་ད་ཚང་མས་བཏང་དགོས་རེད་འདུག་ག། མཛད་སྒོའི་ཐོག་ཁྲིག་རྩེ་མཁན་རིན་པོ་ཆེ་མཆོག་གིས་དགོན་པའི་ལོ་རྒྱུས་དང་དབྱར་ཆོས་ཆེན་མོའི་དམིགས་ཡུལ་སོགས་ངོ་སྤྲོད་གནང་འདུག། ཁྲི་ཚོགས་ཚུལ་ཁྲིམས་ཞེས་པའི་དོན་ནི་སྔར་བརྒྱ་ཕྲག་18ཀྱི་སྐབས་སུ་ཟངས་དཀར་ལུས་དཀྱིལ་སོགས་ཤམ་གཞུང་ཝ་ལ་སོགས་རོང་ཆུ་རྒྱུད་དང་ལྡུམ་ར་སོགས་མང་ཡུལ་ཕྱོགས་ཀྱི་དགེ་འདུན་མཐའ་དག་བསྡུས་ནས་གཙུག་ལག་ཁང་འདུ་ཁང་དཀར་མོར་དབྱར་གནས་དང་དགུན་ཆོས་ཚོགས་པའི་ས་གཞི་ཐམས་ཅད་བཟང་གོས་དང་ཤམ་ཐབས་ཀྱི་འོད་ཀྱིས་དམར་པོར་བསྒྱུར་ཞེས་པ་ལོ་རྒྱུས་ཡོད་པ་དང། ཡང་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་བཀའ་སློབ་སྩལ་སྐབས་སངས་རྒྱས་པའི་བསྟན་པ་དེ་ནི་མ་འོངས་པར་འགྲོ་བ་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་སྨན་ལྟ་བུ་ཡིན་པ་གསུངས་པ་དང་། ནང་ཆོས་ཀྱི་གནས་ལུགས་ར་འཕྲོད་པའི་སྒོ་ནས་ཆོས་ལ་དད་པ་ཐོབ་པ་ཞིག་བྱ་དགོས་པའི་བཀའ་སློབ་ཡང་ཕེབས་འདུག། འགྲོ་བ་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་སྨན། ད་འགྲོ་བའི་སྡུག་བསྔལ་མ་ལུས་པ་སེལ་ཡ། ཕན་པ་དང་བདེ་བ་མ་ལུས་པ་འབྱུང་བའི་སྒོ་དེ་སངས་རྒྱས་ཐོག་ཐུག་བསྡད་ཡོད་རེད། ད་ག་ནང་བཞིན་མཛད་སྒོར་བཅར་བའི་ལ་དྭགས་རང་སྐྱོང་ཚོགས་པའི་སྡེ་དཔོན་འབུམ་རམས་པ་བསོད་ནམས་ཟླ་བ་མཆོག་དང་། རྒྱ་གར་གྱི་མཉམ་འབྲེལ་དང་ལ་དྭགས་དོན་ཚན་བློན་ཆེན་སྐུ་ཞབས་ཚེ་རིང་རྡོ་རྗེ་མཆོག་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ས་གནས་སུ་ཆོས་ལུགས་མཐུན་སྒྲིལ་ཐོག་ལ་འབྲེལ་ཡོད་ལས་སྣེ་རྣམ་པ་དང་མང་ཚོགས་བཅས་པ་ཚང་མས་གང་ཐུབ་ཀྱིས་འབད་བརྩོན་ཧུར་ཐག་ཞུ་རྒྱུ་ཡིན་ཅེས་ཞུས་ཡོད་པ་རེད་འདུག། སྐྱབས་རྗེ་མཁན་པོ་རིན་པོ་ཆེ་དབུ་མཛད་དེ་ང་ཡི་ཚང་མ་མ་ཆོས་ལུགས་མཐུན་འབྲེལ་བདེ་མོ་ནས་མཉམ་པོ་མ་བྱམས་སྙིང་རྗེ་ནས་མཉམ་པོ་དུས་ནས་ཕར་ལ་ང་ཡི་ཚང་མ་ཡུལ་ལི་ནང་འདུག་སྟེ་སྤྱི་ཚོགས་ལ་ཞབས་ཏོག་ཞུ་ཡིན་ཡོངས་ཏེ་ཡིན། ཡང་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་ནམ་ལ་དྭགས་ལ་ཕེབས་པ་ནས་ཕར་ལ་དེ་ནས་ང་དང་ཕྱི་ནང་མཐུན་འབྲེལ་བཟང་པོ་ཡོང་ཅེས་ནང་བདེ་མོ་བོར་ཅེས་སི་ཕི་ཡ་བཀའ་སློབ་བཟང་པོ་སལ་ཡིན་ཡོད་དེ་ནོག། ངས་བསམ་མ་རག་ཕྱི་ནང་མཐུན་འབྲེལ་ལས་རྟགས་མ་བཟང་པོ་ཞིག་ཡིན་ནོག། དེ་ཕི་ཡ་ང་པུ་ར་རེ་བ་རག། ཇམ་མུ་ཀ་ཤི་མིར་རི་ཡང་ཁག་ཀུན་ནི་ནང་ཀ་ཟུག་གནས་ལུགས་ཅིག་ལུས་ནང་། དེ་བཞིན་ས་གནས་ཀྱི་ཁ་ཆེ་ཤི་ཡ་དང་སུ་ནི་ཆོས་བརྒྱུད་ཀྱི་སྐུ་ཚབ་སྐུ་ཞབས་ཤེག་མོ་ཧམ་མད་ཇཱ་ཝེད་དང་སྐུ་ཞབས་མོལ་ཝི་ཨབ་དུལ་ཀ་ཡོམ་ནག་ཝི་རྣམ་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངལ་འཛེམ་མེད་ཐོག་འཛམ་གླིང་ཞི་བདེ་བསྐྲུན་ཆེད་དུ་ཆོས་ལུགས་མཐུན་སྒྲིལ་དང་། འགྲོ་བ་མིའི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པའི་བསླབ་བྱ་དང་མིག་དཔེ་བཟང་པོ་ཞིག་སྟོན་གནང་མཛད་དང་མཛད་བཞིན་པར་བཀའ་དྲིན་ཆེ་ཅེས་ཞུས་འདུག། ང་དང་སིལ་ཏེ་ས་བི་གི་རྒྱུས་ཀ་ཏོ་ཆ་ན་དེ་ནི་འོ་དེ་དོན་དག་པའི་ཀ་མ་ནི་ཡིན་གཅིག་མིན་གཅིག་སླེབས་ཅེས་འདུག་ག་ལེ། འབབ་ས་བོ་གཅིག་གཅིག། སླེབས་ས་བོ་གཅིག་གཅིག། ལམ་བོ་སོ་སོ་ཨ་ནེ་སྐྱོད་ནང་ཨི་ནེ་སྐྱོད་ནང་ཨ་ནེ་སྐྱོད་ནང་སླེབས་ས་གཅིག་གཅིག་ཡོད་པ་ནི་ཕར་ལ་དེ་ན་ཅང་ཁྱད་པར་ཅིག་མ་ནི་མེད་ཀ་ལེ། ད་འདག་ས་དེ་ས་ནི། में रवादारी, जिसको इनटॉलरेंस के दौर में, इस पुरतशद्दुद के दौर में आपकी आमद हमारे लिए एक पैगाम मसर्रत ही नहीं, पूरी दुनिया के लिए अमन का एक पैगाम है। ཡང་གདན་སའི་དགེ་འདུན་པ་དང་བཙུན་མ་དེ་བཞིན་སློབ་ཕྲུག་ཁག་ཅིག་བཅས་ནས་མགོན་པོ་མཆོག་ལ་རྟགས་གསལ་སྤྱན་འབུལ་ཞུས་པ་དང་། ཕྱི་ནང་སྦྱིན་བདག་ཡོངས་ཀྱིས་ཁྲིག་རྩེ་མཁན་རིན་པོ་ཆེ་མཆོག་ལ་ཐུགས་རྗེ་ལེགས་འབུལ་གྱི་གཟེངས་བསྟོད་ཕྱག་རྟགས་ཤིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་བསྩལ་ཡོད་པ་རེད། འདི་ལོར་ཁྲིག་རྩེ་དགོན་པར་གནང་བའི་ལོ་འཁོར་དབྱར་ཆོས་ཆེན་མོ་འདི་བཞིན་ཟླ་བ་འདིའི་ཚེས་པ་9་ནས་22་བར་ཚུགས་ཀྱི་ཡོད་པ་དང་། འདིའི་ནང་རིས་མེད་ཆོས་བརྒྱུད་ཁག་གི་དགོན་སྡེ་ཁག་35་ནས་དགེ་འདུན་པ་དང་བཙུན་མ་དེ་བཞིན་སློབ་གྲྭ་ཁག་25་ལྷག་གི་སློབ་ཕྲུག་ཁག་ཅིག་ཕྱོགས་མཐའ་ཁག་ནས་ཕེབས་པའི་མི་སྐྱ་ཕོ་མོ་བཅས་ཁྱོན་མི་གྲངས་300་མ་ཟིན་ཙམ་ཞིག་མཉམ་ཞུགས་གནང་འདུག། སྐྱབས་མགོན་རིན་པོ་ཆེ་2012་ལོ་ཕེབས་ནས་ཨ་ནི་ལ་དྭགས་དབྱར་ཆོས་ཆེན་མོ་ཚུགས་དགོས་འདུག་ཟེར་བྱས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པ་རེད། དེ་གཞིར་བཟུང་གིས་ཨ་ནི་དབྱར་ཆོས་ཆེན་མོ་དང་པོ་དེ་ཨ་ནི་ལ་དྭགས་མཚན་ཉིད་སློབ་གྲྭ་ཚུགས་པ་རེད། 2013་ལ། ཨ་ནི་2014་ལ་ལི་ཀིར་དགོན་པ་ཚུགས་པ་རེད། ཨ་ནི་15་ལ་བདག་ཉིད་དཔེ་ཐུབ་དགོན་པ་ཚུགས་པ་རེད། ད་ལོ་ཨ་ནི་དེ་ཁྲིག་སེ་དབྱར་ཆོས་ཆེན་མོ་དེ་རེད། དམིགས་བསལ་གྱི་དེ་ག་རེ་བྱ་དགོས་རེད་ཟེར་ན་དབྱར་ཆོས་ཆེན་མོ་དེ་ལ་ད་ལོ་ཨ་ནི་ངས་ག་རེ་ཞུ་དགོས་རེད། ང་ཚོས་དེ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་སྐྱབས་རྗེ་མཁན་པོ་རིན་པོ་ཆེ་གིས་གསོལ་འདེབས་ཞུས་ནས་དེ་ལ་བཀའ་ཁྲིད་གནང་རོགས་བྱས་ཟེར་བྱས། ཨ་ནི་བཀའ་ཁྲིད་གནང་བ་དང་ལ་བཀའ་ཁྲིད་དེ་བྱང་ཆུབ་ལམ་སྒྲོན་དང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གཉིས་དེ་རེད། དེ་ཡིན་དུས་ང་ལ་ང་ཚོ་གི་སློབ་ཚན་ཁོ་རང་ཡང་སྐྱབས་མགོན་རིན་པོ་ཆེ་བཀའ་ཁྲིད་གཞིར་བཟུང་བྱས་ནས་བྱང་ཆུབ་ལམ་སྒྲོན་འདི་བཞག་བཞག་ཡོད། ད་ག་ནང་བཞིན་གྱི་དེ་ལ་མཉམ་ཞུགས་གནང་མཁན་ཨ་ནི་ལ་དྭགས་ཀྱི་དགོན་སྡེ་ཁག་གང་ག་ལ་དྭགས་ཀྱི་དགོན་སྡེ་ཁག་ཚང་མ་དེ་མཉམ་ཞུགས་གནང་དགོས་པ་རེད། དེར་ཆོས་ལུགས་རིས་མེད་རེད། དགེ་ལུགས་ཡོད་རེད། རྙིང་མ་ཡོད་རེད། བཀའ་བརྒྱུད་ཡོད་རེད། ས་སྐྱ་ཡོད་རེད། ཨ་ནི་དེ་མཉམ་ཞུགས་གནང་བ་མ་ཟད་ང་ཚོ་སློབ་ཁྲིད་གནང་མཁན་དེ་ལ་ཡང་ཨ་ནི་རྙིང་མ་མཁན་པོ་གདན་འདྲེན་ཞུས་ཡོད། ཨ་ནི་ད་ག་ནང་བཞིན་གྱི་བཀའ་བརྒྱུད་མཁན་པོ་གདན་འདྲེན་ཞུས་ཡོད། ཨ་ནི་ས་སྐྱ་མཁན་པོ་གདན་འདྲེན་ཞུས་ཡོད། ཨ་ནི་དགེ་ལུགས་ཆ་བཞག་པ་ན་དགེ་ལུགས་དགེ་བཤེས་ཡོད་རེད། ད་ག་ནང་བཞིན་གྱི་བཀྲ་ཤིས་ལྷུན་པོ་ནས་དཀའ་ཆེན་ཡོད་རེད། ཁོ་རང་ཚོ་རྣམ་པ་གང་ག་གིས་ཨ་ནི་བྱང་ཆུབ་ལམ་རིམ་ཐོག་ནས་སློབ་ཁྲིད་གནང་ཡ་རེད། ཨ་ནི་དམིགས་བསལ་གྱི་མཛད་རིམ་དེ་གཙོ་བོ་དེ་ནང་ཆོས་ངོ་སྤྲོད་དང་ཨ་ནི་ནང་དོན་རིག་པ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་གིས་ཨ་ནི་མི་མང་ནང་ལ་ཨ་ནི་ག་ཚོད་བར་ང་ཚོ་དུས་རབས་21པའི་ནང་པ་བྱེད་དགོས་འདུག་མི་མང་ནང་ལ་ནང་ཆོས་ཀྱི་གོ་རྟོགས་དེ་སྤེལ་དགོས་འདུག་དེ་གཞིར་བཟུང་བྱས་ནས་དམིགས་བསལ་གྱི་སློབ་གྲྭ་ཕྲུ་གུ་དེ་ཚོ་ཉི་མ་ཉི་མ་རེ་རེ་ལ་བརྗོད་གཞི་མི་འདྲ་བའི་ཐོག་ནས་ང་ཚོ་གིས་སློབ་ཁྲིད་གནང་དགོས་རེད། ད་ག་ནང་བཞིན་གྱི་བརྗོད་གཞི་མི་འདྲ་བའི་ཐོག་ལ་མཁས་པ་མི་འདྲ་བ་གདན་འདྲེན་ཞུས་ཡོད་རེད། དེ་མ་ཚད་ཨ་ནི་ཁ་ཆེ་གི་མཁས་པ་ཡིན་ན་ཡང་ཤ་སུ་ནི་གཉིས་ཀ་ཨི་སི་ལམ་གྱི་མཁས་པ་དེ་འདྲ་ཡིན་ན་ང་ཚོ་གདན་འདྲེན་ཞུས་ནས་འདུག་སེ་མ་འདི་བྱས་ཡོད། ཁ་སང་ཉིན་རྒྱབ་ཆུ་ཚོད་2་ཙམ་གྱི་རིང་ལ་མགོན་པོ་མཆོག་གིས་སློབ་གྲྭ་ཁག་གི་སློབ་ཕྲུག་ཚོའི་དྲི་བར་བཀའ་ལན་ཡང་སྩལ་ཡོད་པ་རེད། ད་རིང་ཕྱི་ལོ་2016་ཕྱི་ཟླ་8པའི་ཚེས་པ་9ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲིག་རྩེ་དགོན་པའི་ཚུལ་ཁྲིམས་རྣམ་དག་གླིང་གཙུག་ལག་ཁང་དང་དབྱར་ཆོས་ཆེན་མོ་དབུ་འབྱེད་མཛད་སྒོའི་ཐོག་ལ་དབུ་བཞུགས་མཛད་སོང་། མཛད་སྒོ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁྲིག་རྩེ་དགོན་པ་དང་ཡུལ་མི་རྣམས་ནས་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་གསེར་གྱི་རྟགས་མ་ཞིག་ཀྱང་འབུལ་ལམ་ཞུས་སོང་། རྩ་བའི་དབྱར་ཆོས་ཆེན་མོ་འདི་བཞིན་ད་རིང་ནས་དབུ་འཛུགས་ཀྱིས་ཚེས་པ་22བར་ཚོགས་གནང་གི་འདུག་དཔལ་ལྡན་སྲིད་སྐྱོང་མཆོག་ཚེས་པ་11ཉིན་རྡ་ས་ནས་ཕེབས་ཐོན་གྱིས་རྒྱལ་ས་ལྡི་ལི་དང་ཨ་རི་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་ལྡི་ལིར་ཆེས་མཐོའི་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་དང་། དེ་ནས་ཨ་རིར་ཕེབས་ཐོན་གནང་སྟེ་གྲོང་ཁྱེར་ནིའུ་ཡོག་ཏུ་ཚེས་པ་18་དང་19་ཉིན་གཉིས་རིང་ཨ་རི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་གནང་བའི་བོད་མི་ན་གཞོན་འགོ་ཁྲིད་ཀྱི་ཚོགས་འདུར་གསུང་བཤད་གནང་རྒྱུའི་མཛད་རིམ་འདུག་སྲིད་སྐྱོང་མཆོག་ཕྱིར་རྡ་སར་ཟླ་བ་འདིའི་ཚེས་པ་22ཉིན་ཕེབས་འབྱོར་གནང་རྒྱུ་རེད་འདུག་དེ་ནས་ད་རིང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཤེས་བྱའི་ཡུལ་གཏན་ལ་འབེབས་བྱེད་ཀྱི་ཐབས་ལྔ་པོའི་ནང་ནས་དང་པོ་རིགས་པ་བཞིའི་སྐོར་ཅུང་ཟད་རྒྱས་པར་ཞུས་ན་ཇི་ལྟར་ཡིན་པ། དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་གནང་བའི་ངོ་སྤྲོད་དེ་གཟིགས་རོགས་གནང་། ཁ་སང་སྔོན་མ་ནས་ད་ཞུས་པ་ནང་བཞིན་བྱས་ནས་གང་ལྟར་ཐབས་ལམ་ལྔ། ད་གང་ལྟར་ཐབས་ལམ་ལྔ་གི་ནང་ལོགས་ནས་ད་ཐབས་ལམ་དང་པོའི་སྐོར་ལ་དྲི་བ་གནང་བ་རེད། ད་ཐབས་ལམ་དང་པོ་དེ་རིགས་པ་བཞི་ཟེར་གྱི་སྐོར་དེ་རེད་བ། ད་དེ་ལ་ཡ། སྔོན་ལ་ཡ་ད་རིགས་པ་བཞི་ལ་གྲངས་ཀ་བགྲང་སྟངས་འདྲ་མི་འདྲ་མང་པོ་ཅིག་འདུག་སྟེ། ཡིན་ན་ཡང་བདག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུའི་གསུང་སྟངས་དེ་དང་ང་རང་གི་ཅིག་བསམ་བློ་འཁོར་སྟངས་གཉིས་དེ་ག་ཚོད་བསམ་བློ་ནང་ལ་ད་བབ་ཡ་བྱས་ན་གོ་རིམ་དེ་དེ་འདྲའི་འདྲ་དེ་ཡག་ག་མཐོང་གི་འདུག་དང་པོ་དེ་ལ་ཡ་ཆོས་ཉིད་ཀྱི་རིགས་པ་ཟེར་དེ་བྱས། ཆོས་ཉིད་ཀྱི་རིགས་པ་ཟེར། རིགས་པ་བཞི་ནང་པ་སངས་རྒྱས་པའི་གཞུང་ལུགས་ནས་ཨ་ནི་ཤེས་བྱ་གཏན་ལ་འབེབས་བྱེད་ཀྱི་ཐབས་ལ་ཡ་གསུངས་བསྡད་ཡ་གི་རིགས་པ་བཞི་དེ་ག་རེ་རེད་ཟེར་ནས་གྲངས་ཀ་མ་བགྲང་སྟངས་ཁོ་རང་ལ་ཨ་ལས་གོ་རྒྱུ་ཅིག་འདུག་བ། དང་པོ་དེ་ལ་ཡ་ཆོས་ཉིད་པ་ཟེར་དེ་གསུངས། ད་དེའི་གཉིས་པ་དེ་ལ་ཡ་ཨ་ནི་ལྟོས་པའི་རིགས་པ་ཟེར་ཅིག་འགའ་ཤས་ཀྱིས་བྱ་བ་བྱེད་པའི་རིགས་པ་ཟེར་ནས་གཉིས་པ་བཞག་གི་འདུག་སྟེ། ང་རང་བྱས་ན་ལྟོས་པའི་རིགས་པ་ཟེར་དེ་གཉིས་པ་བཞག་དེ་ནས་གསུམ་པ་དེ་ལ་ནི་གཞི་ནས་བྱ་བ་བྱེད་པའི་རིགས་པ་ཟེར་དེ་གསུམ་པ་བཞག་དེ་ནས་དེའི་གཞུག་གུ་དེ་ལ་ཡ་ཨ་ནི་འཐད་པར་སྒྲུབ་པའི་རིགས་པ། འཐད་སྒྲུབ་ཀྱི་རིགས་པ་ཟེར་དེ་བཞི་པ་བཞག་འདུག་བྱས་ན་ཡག་ག་མེད་འགྲོ་བསམ་པ་འདྲ་ཅིག་ད་དེའི་ནང་ནས་ཆོས་ཉིད་ཀྱི་རིགས་པ་ཟེར་སྦྱོར་བ། ཆོས་ཉིད་ཀྱི་རིགས་པ་ཟེར་དེ་ག་འདྲ་ཞིག་སྒང་ནས་ཨ་ནི་གསུང་གི་ཡོད་རེད་ཟེར་བྱས་ནས་གསུངས་པ་ཡིན་ན། ད་དེ་ལ་ཡ་དང་པོ་ཉིད་ལ་ཡ་མགོ་འཁྲུག་རྒྱུ་མི་འདུག་ཆོས་ཉིད་ཀྱི་རིགས་པ་ཞེས་པའི་ཆོས་ཉིད་དེ་ནམ་རྒྱུན་ནང་པ་སངས་རྒྱས་པའི་གཞུང་ལུགས་ནས་སྟོང་པ་ཉིད་གསུངས་པའི་སྐབས་ལ་སྟོང་པ་ཉིད་ལ་ཡ་ཆོས་ཉིད་ཟེར་ཞོར་བ་དེ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེ་དང་མ་འདྲ་བ་ཅིག་དགོས་རེད། སྟོང་པ་ཉིད་ལ་ཡ་ཆོས་ཉིད་གསུངས་བསྡད་ཡ་གི་ཆོས་ཉིད་སྟོང་པ་ཉིད་ལ་གོ་བསྡད་དེ་དང་ད་ལྟ་གསུངས་བསྡད་ཁ་ཁ་རེད། ད་ལྟ་ཆོས་ཉིད་ཀྱི་རིགས་པ་ཟེར་གྱི་ཆོས་ཉིད་དེ་ང་རང་ཚོ་ནམ་རྒྱུན་ག་ཚོད་རེད། ཡོངས་གྲགས་ཀྱི་སྐད་ཆ་བཤད་ནང་ལ་རང་བཞིན་རང་བཞིན་ཟེར་གྱི་ཡོད་རེད་བ། ད་ལྟ་དགག་བྱ་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་ཟེར་སྐད་ཆ་དེ་མིན་པ་བྱས། སྤྱིར་བཏང་མི་དེ་གི་རང་བཞིན་ག་འདྲ་ཡོད་རེད་ཟེར། ཡང་ན་གཤིས་ཀ་ཟེར་གྱི་ཡོད་རེད་བ། རང་བཞིན་དང་གཤིས་ཀ་ཟེར་འདྲ་བོ། དབྱིན་ཇིའི་སྐད་ནང་ལ་ཆ་བཞག་པ་ཡིན་པ་ཡིན་ན་ནེ་ཅུ་རལ་ཟེར་དེ། ད་ནེ་ཅུ་རལ་ཟེར་གྱི་ཡོད་རེད་བ། འོ་ད་དེ་རེད། བྱས་ཙང་ཀ་ད་ཆོས་ཉིད་ཀྱི་རིགས་པ་ཟེར་དེ་ད་དཔེ་མཚོན་ཅིག་བཤད་པ་ཡིན་ན། ད་ལྟ་ཁྱེད་རང་ཚོས་ཀྱིས་ང་ལ་ཡ་ལྟ་བཞིན་པའི་ངའི་གཟུགས་པོ་ཁོ་རང་ཆ་ནས་སྐད་ཆ་བཤད་པ་ཡིན་ན། ངའི་ད་ལྟ་འགྲོ་བ་མིའི་རྣམ་པ་ཡོད་བསྡད་པའི་ཨ་ནི་གཟུགས་པོ་ཅིག་ཡོད་རེད་བ། དེའི་གཟུགས་པོ་དེ་ཆོས་ཉིད་ཀྱི་རིགས་པ་གང་ཡང་མ་རེད། འགྲོ་བ་མིའི་རྣམ་པ་ནང་ལ་ཡོད་བསྡད་པའི་གཟུགས་པོ་དེ། ཁོ་རང་གི་གཟུགས་པོ་དེ་ཡི་ཉེར་ལེན་དུ་གྱུར་པའི་ཕ་མ་གཉིས་ཀྱི་ཁུ་ཁྲག་དེ་ནང་ལ་ཨ་ནི་བར་དོའི་རྣམ་ཤེས་མར་ཞུགས་ནས། དེ་འདྲའི་ཕ་མའི་ཁུ་ཁྲག་དེ་འགྲོ་བ་མིའི་གཟུགས་པོ་ཆགས་ཡག་གི་ཁུ་ཁྲག་ཅིག་ཡིན་པ་ཡིན་དུས། ཁོའི་སྟོབས་ཀྱིས་ད་ལྟ་ངའི་གཟུགས་པོ་དེ་འགྲོ་བ་མིའི་གཟུགས་པོ་ཆགས་པ་རེད། བྱས་ཙང་དེ་ཡིན་དུས་ངས་ད་ལྟ་མི་ཚེ་འདིའི་དབང་དུ་བྱས་པའི། ལུས་རྟེན་འདིའི་དབང་དུ་བྱས་པའི་ངའི་ཨ་ནི་ད་ལྟ་གཟུགས་པོ་དེ་ཨ་ནི་མིའི་ལུས་ཆགས་པ་རེད། ད་དེ་འདྲའི་གི་ད་རྣམ་འགྱུར་གྱི་གནས་སྐབས་ད་ལྟ་ད་ལྟའི་གི་གནས་སྐབས་ལ་མིའི་ལུས་དེ་དེ་ཡིན་ན་ཡང་། དེ་འདྲའི་ལུས་དེ་ད་ག་འདྲའི་བྱུང་བ་རེད་ཟེར་དུས་ཕ་མའི་ཁུ་ཁྲག་བྱས། ཕ་མའི་ཁུ་ཁྲག་དེ་ག་ནས་བྱུང་རེད་ཟེར་ན་ཡང་ཁུ་ཁྲག་སྔ་མ་བྱས། ཡང་ཡ་བྱས་ནས། ཁོ་གཟུགས་ཅན་ཅིག་ཡིན་པ་ཅིག་ལ། གཟུགས་ཅན་དེ་གི་ཁ་ཐུག་གི་རྣམ་པ། ཁ་ཐུག་རང་གི་ཨ་ནི་ཅིག་རྣམ་འགྱུར་གྱི་རྣམ་པ་དེ་ལ་དགོངས་པ་མ་བཞེས་པ་བྱས། ཁོ་རང་གི་ཨ་ནི་ནེ་ཅུ་རལ་གྱི་རང་བཞིན་དེ་ལ་དགོངས་པ་བཞེས་ནས་ཡ་དེ་ན། གཟུགས་ཅན་གྱི་ཉེར་ལེན་དེ་ལ་གཟུགས་ཅན་སྔ་མ། དེའི་ཉེར་ལེན་དེ་ལ་གཟུགས་ཅན་སྔ་མ། ཡ་ཐུག་ཡོང་དུས། ཐ་མ་ཐ་མ་དེ་ལ་འབྱུང་བ་བཞི། ཀ་ད་འབྱུང་བ་ལྔ། ཡང་དེ་འབྱུང་བ་བཞི་དེ་ནས་ནམ་མཁའི་རྡུལ། སྔ་མ་ཡ་གའི་སྣོད་འཇིག་རྟེན་གྱི་ཁམས་དང་། བཅུད་ཀྱི་སེམས་ཅན་གྲུབ་སྟངས་སྐོར་ཅིག་སྔ་མ་ཞུས་ཟིན་པ་རེད་བ། ནང་བཞིན་དེ་འདྲའི་གཟུགས་ཅན་གྱི་རྫས་གཅིག་གི་རྒྱུན་དེ་མར་སླེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་། ངེད་ཀྱི་ད་ལྟའི་མིའི་གི་རྣམ་འགྱུར་གྱི་གཟུགས་འདི་ད་ཆོས་ཉིད་ཀྱི་རིགས་པ་མ་རེད་དེ། དེའི་གི་ཨ་ནི་རྫས་ཀྱི་རང་བཞིན་སྒང་ནས་ཨ་ནི་སྐད་ཆ་བཤད་པ་ཡིན་ན། ཨ་ནི་ཐ་མ་དེ་ལ་ཆོས་ཉིད་ཀྱི་ཨ་ནི་ད་ག་འདྲ་མིའི་གཟུགས་ཅན་དེ། མིའི་གཟུགས་པོ་ཆགས་ཡ་དེ་ཨ་མའི་ཁུ་ཁྲག་དང་ཕ་མ་གཉིས་ཀྱིས་ལྟོས་ན་ཡང་། མིའི་གཟུགས་ཅན་དེ་གཟུགས་ཅན་གྱི་རང་བཞིན་ལ་གནས་དགོས་ཡ་དེ། གཟུགས་ཅན་གྱི་གནས་དགོས་ཡ་དེ་ག་རེ་རེད་ལབ་ན་ཆོས་ཉིད་རེད། དེ་ནང་བཞིན་དཔེར་ན། ངའི་ད་ལྟ་དེ། དཔེར་ན། ངའི་དེ་ལག་པ་ལ་ཡ་ཤིང་གི་ཕྲེང་བ་ཅིག་འཁྱེར་ཡོད་རེད་བ། ད་ཕྲེང་བ་ཁོ་རང་གི་སྐད་ཆ་བཤད་པ་ཡིན་ན། ཨོ། རྒྱུ་ཆ་ད་ཤིང་གི་རེད་དེ། བཟོ་མཁན་གྱི་མི་དང་ཨ་ནི་དེ་བ་ཅ་ལག་བེད་སྤྱོད་བཏང་ནས་རིལ་རིལ་བཟོ་ཡ་གི་མཚོན་པའི་ཨི་ཁུང་བཟོ་ཡ་གི་མཚོན་པའི་དེ་འདྲ་བྱེད་ཡོང་དུས། རྣམ་འགྱུར་གྱི་སྟེང་ནས་ཁོ་ཕྲེང་བ་རེད། ཁོ་རྣམ་འགྱུར་གྱི་ཐོག་ནས་སྐད་ཆ་བཤད་ན་ཆོས་ཉིད་མ་རེད། ཆོས་ཉིད་ཀྱི་རིགས་པའི་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ཡིན་ན་ཡང་། ཕྲེང་བ་བཟོ་གི་ཡིན་ན་ཡང་འདྲ། ཨི་ཁུང་སྤུ་གི་ཡིན་ན་ཡང་འདྲ། གང་ལྟར་ཤིང་གཅིག་ལ་སྤུ་བསྡད་རོགས། དཔེར་ན་ཤིང་གི་ཕྲེང་བ་ཡིན་ན་ཤིང་གཅིག་ལ་སྤུ་བསྡད་རོགས། བྱས་ཙང་ཁོ་ཕྲེང་བ་ཡིན་པའི་ཆ་དེ་ཆོས་ཉིད་ཀྱི་རིགས་པ་མ་ཡིན་ན་ཡང་། ཕྲེང་བ་དེ་གི་རང་བཞིན་ག་རེ་བྱས་ནས་ཤིང་ལ་ཡང་གྱུར་བ་རེད་ཟེར་སྐད་ཆ་བཤད་ཡ་ཡིན་ན། དེ་ཡང་པའི་ཤིང་དེ་ང་ཚོ་ད་ལྟ་བཟོས་བཞག་རྒྱུ་ཨར་ཊི་ཕི་ཤལ་ཟེར་ནས་ཁ་ཐུག་གློ་བུར་དུ་བཟོས་བཞག་པའི་ཤིང་སྐད་ཆ་མེད་པ་བྱས། ཁོ་རང་དང་པོ་འདི། དེ་ག་ནས་ད་དེ་ག་ནས་བྱུང་རེད། ཨ་ནི་ཤིང་དུམ་དུམ་གཅིག་ཨ་ནི་དེ་ནས་བྱུང་རེད། དེ་ག་ནས་བྱུང་རེད། ཨ་ནི་དེ་ནས་ཡང་ཤིང་ཁོ་རང་གི་རྫས་རྒྱུན་མ་ཕྱེ་ན་ཐ་མ་དེ་ཡང་ཆོས་ཉིད་ཀྱི་རིགས་པ་ལ་ཐུག་འགྲོ་གི། དེ་ཤིང་ག་རེ་བྱས་ཆགས་རེད་ཟེར་དུས་ལབ་ཡ་ཞེ་དྲག་ག་ཡོད་མ་རེད། ད་དེ་དེ་འདྲའི་དཔེ་མཚོན་སྦྱར་ནས་གཟུགས་ཅན་ཁོ་རང་ལ་ཡང་ཆོས་ཉིད་ཀྱི་རྣམ་གཞག་ཅིག་བཤད་ཡ་ཡོད་རེད། ད་དེ་ནང་བཞིན་ང་ཚོའི་སེམས་དེ། ངས་ད་ལྟ་མིག་གི་ཤེས་པའི་གི་འདུག་སེ་མ་དེ་ད་ལྟ་པར་རྒྱག་གི་ཡོད་པའི་ཆ་ནས་ངས་པར་ཆས་ལ་ཡ་བལྟས་ཡོད་པ་ཡིན་དུས། པར་ཆས་མཐོང་བའི་མིག་གི་ཤེས་པ་ལབ་ན་ཆོས་ཉིད་མ་རེད། པར་ཆས་མཐོང་བའི་མིག་གི་ཤེས་པ་དེ་རྐྱེན་ཁ་སང་སྔོན་དུ་ཞུས་པ་ནང་བཞིན་རྐྱེན་གསུམ་ལ་བརྟེན་ནས་མིག་གི་ཤེས་པ་དེ་སྐྱེ་རེད། པར་ཆས་མཐོང་བའི་མིག་གི་ཤེས་པ་དེ། དེ་ཡིན་ཙང་གློ་བུར་རེད། རེད་དེ་ཡིན་ན་ཡང་པར་ཆས་མཐོང་བའི་མིག་གི་ཤེས་པ་དེ་ཁོ་ཤེས་པ་ཡིན་ཙང་གསལ་རིག་རེད་བ། དེ་ཡིན་ཙང་། དེ་ག་རེ་བྱས་ནས་གསལ་རིག་ངོ་བོ་ལ་སྐྱེ་རེད་ལབ་ན། པར་ཆས་མཐོང་བའི་མིག་གི་ཤེས་པ་དེ་གསལ་རིག་ངོ་བོ་ལ་སྐྱེ་དགོས་ཡ་ག་རེ་ལབ་ན། དེ་གསལ་རིག་སྔ་མ་ལ་ཐུག་གི་རེད། དེ་ཡ་ཐུག་ཡོང་དུས་ཡང་། གསལ་ཙམ་རིག་ཙམ་གྱི་རྫས་ཀྱི་ཤེས་དགོས་དུས་དེ་ཆོས་ཉིད་ཀྱི་རིགས་པ་ལ་ཡང་ཐུག་འགྲོ་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་། ནང་པའི་གཞུང་ནས་རིགས་པ་བཞི་གི་ནང་ནས་ཆོས་ཉིད་ཀྱི་རིགས་པ་ཟེར་གོ་རྒྱུ་དེ་བྱས། བྱས་ཙང་ནེ་ཅུ་ར་ལི། རང་བཞིན་ཁོ་རང་ལ་རྫས་ཡིན་ནའི་འདྲ། གཟུགས་ཅན་ཡིན་ནའི་འདྲ། གཟུགས་མེད་ཀྱི་ཤེས་པ་ཡིན་ནའི་འདྲ། ཁོ་ལ་རང་བཞིན་གྱི་གནས་སྟངས་ཅིག་ཡོད་པ་ཡིན་དུས། རང་བཞིན་གྱི་གནས་སྟངས་དེའི་སྒང་ནས་ནང་རང་བཞིན་གྱི་གནས་སྟངས་དེ་འདྲས་ཅིག་གི་སྒང་ལ། ཨ་ནི་གཞི་ནས་རིགས་པ་གཉིས་པ་ད་ག་ས་རང་བཞིན་གྱི་གནས་སྟངས་ཀྱི་རིགས་པ་དེ་ཆོས་ཉིད་ཀྱི་རིགས་པ་བྱས། དེ་འདྲའི་ཆོས་ཉིད་ཀྱི་རིགས་པ་དེའི་གཞི་རྟེན་ཡོད་པའི་སྒང་ལ་ཨ་ནི་གཞི་ནས་ལྟོས་པའི་སྐད་ཆ་གི་ལྟོས་གྲུབ་རིགས་པ་དེ་སླེབས་པ་ད། རང་རང་གི་རྒྱུ་དང་རྐྱེན་ལ་ལྟོས་པའི་རྟེན་འབྱུང་ལྟོས་གྲུབ་ཀྱི་རིགས་པ་གཅིག་རང་རང་གི་ཆ་ཤས་ལ་ལྟོས་པའི་རྟེན་འབྱུང་ལྟོས་གྲུབ་ཀྱི་རིགས་པ་གཅིག་ད་དུང་དབུ་མ་ཐལ་འགྱུར་བ་བྱས་པ་ཡིན་ན་ཨ་ནི་རྟོག་པའི་ཕར་མིང་རྐྱང་བཏགས་ཡོད་ཙམ་གྱི་རྟོག་པས་བཏགས་བཞག་པའི་རྟེན་འབྱུང་གི་ཨ་ནི་ལྟོས་པའི་རིགས་པ་གཅིག་བྱས་ནས། ལྟོས་གྲུབ་ཀྱི་རིགས་པ་གསུམ་གཅིག་ཡང་འགྲེལ་བཤད་རྒྱག་ཡ་གཅིག་ཡོང་གི་ཡོད་རེད། ད་འདི་ཚོའི་གི་སྐད་ཆ་ཞིབ་ཕྲ་ངོ་མ་དེ་ལྟ་བའི་གི་རྣམ་གཞག་ཡིན་ཙང་མ་འོངས་པ་རྒྱས་པ་ཡོང་གི་རེད། ད་ལྟ་ཨ་ལས་ངས་ལ་ལྟོས་གྲུབ་རིག་པ་དེ་ལ་ཨ་ནི་འདུག་སེ་མ་ཡོད་རེད། ད་དེ་ཡིན་ཙང་། ནེ་ཅུ་ར་ལི་རང་བཞིན་གྱི་ཐོག་ནས་ཆོས་ཉིད་ཀྱི་རིག་པ་ཅིག་ཡོད་པ་བྱས། ཆོས་ཉིད་ཀྱི་རིག་པ་དེའི་སྒང་ནས་བསམ་བློ་ཞིབ་ཕྲ་བཏང་ཡོང་ལྟོས་པའི་རིག་པའི་རྣམ་གཞག་ཅིག་ཡོད་པ་བྱས། ལྟོས་པའི་རིག་པ་དེ་ཡོད་པ་ཡིན་ཙང་ལྟོས་གྲུབ་དེ་གཞི་ལ་བཞག་པའི་སྟེང་ནས་ཨ་ནི་གཞི་ནས་བྱེད་པ་པོ་ཟེར་ཅིག་ཡང་བཞག་རྒྱུ་ཡོད་པ། བྱ་བ་ཟེར་ཅིག་ཡང་བཞག་རྒྱུ་ཡོད་པ། བྱ་བའི་ཡུལ་ཟེར་ཅིག་ཡང་བཞག་རྒྱུ་ཡོད་པ། ཡོད་པ་མ་ཟད། བྱེད་པོ་ལས་ལ་བརྟེན་ཅིང་ལས་ཀྱང་བྱེད་པོ་དེ་ཉིད་ལ་ལྟོས་ནས་གྲུབ་ཟེར་ནས་གསུངས་ཡོང་དུས། བྱས་ཙང་ཀ་བྱ་བྱེད་ལས་གསུམ་དེ་ཕན་ཚུན་ལྟོས་གྲུབ། བྱ་བྱེད་ལས་གསུམ་དེ་ཕན་ཚུན་ལྟོས་གྲུབ་ཡིན་ཙང་ལྟོས་གྲུབ་ཀྱི་སྟེང་ནས་ཨ་ནི་བྱེད་པ་པོའི་གི་བྱ་བ་གཅིག་པ་བྱས་གཅིག་ཨ་ནི་ཤེས་བྱ་ལ་ཡོད་པ། དེ་འདྲའི་ཤེས་བྱ་ལ་ཡོད་པ་དེ་ཨ་ནི་རིགས་པས་ངེས་པ་རྙེད་རྒྱུ་ཡོད་པའི་ཆ་ནས་ཨ་ནི་བྱ་བ་བྱེད་པའི་རིགས་པ་ཟེར་གཅིག་གིས་གསུངས་པ་ཡིན་པ་རེད། བྱ་བ་བྱེད་པའི་རིགས་པ་ཟེར་གཅིག་དེ་འདྲ་ཡིན་ཙང་ཆོས་ཉིད་ཀྱི་རིགས་པའི་སྟེང་ནས་ལྟོས་གྲུབ་ཀྱི་རིགས་པ་འཐད་པ། ལྟོས་གྲུབ་ཀྱི་རིགས་པའི་སྟེང་ནས་བྱ་བ་བྱེད་རྒྱུ་ཡོད་པ་གཅིག་འཐད་པ། བྱ་བ་བྱེད་པའི་རིགས་པ་དེ་འཐད་པ་ཡིན་པ་ཡིན་ཙང་ད་བྱ་བྱེད་ཀྱི་སྐད་ཆ་བཤད་ཡོང་དུས། རྒྱུ་ཡི་བྱ་བ་བྱེད་པ་ལ་བརྟེན་ནས་འབྲས་བུ་ཡོང་གི་ཡོད་པ། དེ་འདྲ་ཡིན་ཙང་འབྲས་བུ་དེ་འབྲས་བུ་ཡིན་པ་རྒྱུ་མཚན་ལ་བཀོད་ནས་རྒྱུ་ཨ་ནི་རིགས་པས་སྒྲུབ་རྒྱུ་ཡོད་པ་ཡིན་ཙང་། འབྲས་བུའི་རྟགས་ཀྱིས་རྒྱུ་སྒྲུབ་ཡ། དེ་ནང་བཞིན་གཅིག་གི་རང་བཞིན་གཅིག་པའི་གི་ལྟོས་གྲུབ་དང་བྱ་བྱེད་ཀྱི་རྣམ་གཞག་ཅིག་ཤེས་ཐུབ་ཡོང་དུས། རང་བཞིན་ཅན་གྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རང་བཞིན་སྒྲུབ་ཡ། དཔེར་ན་ད་གིན་སྔོན་ལ་ཡ་རྒྱུ་འབྲས་ལྟོས་གྲུབ་ལ་ཆ་བཞག་ན། གོ་བདེ་ཤོས་དེ་དུ་བ་དང་ལྡན་པའི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ལབ་པ་ཡིན་ན། དུ་བ་ཡོད་འབྲས་བུ་དུ་བ་ཡོད་པའི་རྒྱུ་མཚན་གྱིས་མེ་ཡོད་པ་གཅིག་ཨ་ནི་རིགས་པས་སྒྲུབ་རྒྱུ་ཡོད་པ། འཐད་པ་དེ། ག་ས། རྒྱུ་མེ་དེ་ཡོད་ཙང་འབྲས་བུ་དུ་བ་ཡོང་གི་རེད། འབྲས་བུ་དུ་བ་དེ་ཡོད་པ་ཡིན་ཙང་ཕ་གི་ལ་ཡ་མེ་སྔ་མ་སྔོན་དུ་སོང་དགོས་རེད་ད་བྱས་ནས། འཐད་པ་སྒྲུབ་ཐུབ་ཀྱི་ཡོད་རེད། ད་དེ་འཐད་སྒྲུབ་སྐད་ཆ་ལ་སླེབས་ཡོང་དུས་ཡོད་པས་ཁྱབ་པ། མེད་པས་ཁྱབ་པ། ཡིན་པས་ཁྱབ་པ། མ་ཡིན་པས་ཁྱབ་པ། དེ་འདྲའི་གི་ཨ་ནི་སྟེང་ནས་ལྟོས་གྲུབ། ག་རེ་ཟ་དགོངས་དག་འཐད་སྒྲུབ་འཐད་པས་སྒྲུབ་པ། དེ་ནང་བཞིན་གཅིག་གི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་པ་ཡིན་ན། བྱས་པའི་རང་བཞིན་དང་མི་རྟག་པའི་རང་བཞིན་གཉིས་དེ་གཅིག་ཡིན་པ་ཡིན་ཙང་། ཆོས་ཅན་སྒྲ་ལྟ་བུ་ཡང་ན་ཅོག་ཙེ་ལྟ་བུ་ང་ལྟ་བུ་དེ་འདྲས་གཅིག་དེ། རྒྱུ་དང་རྐྱེན་གྱིས་བྱེད་ཀྱི་འདུག་ཟེར་སྐད་ཆ་དེ་སླེབས་ན། རྒྱུ་དང་རྐྱེན་གྱིས་བྱེད་ཀྱི་ཡོད་ཙང་རྒྱུ་དང་རྐྱེན་གྱིས་འགྱུར་བ་གཏང་གི་ཡོད་རེད་ད། འགྱུར་བ་གཏང་གི་ཡོད་ཙང་འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་འགྲོ་གི་ཡོད་ཙང་འགྱུར་བ་ཡོད་རེད། འགྱུར་བ་ཡོད་ཙང་མི་རྟག་པ་ཟེར་ཅིག་བཤད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ག་རེ་ཟ་འདི། རང་བཞིན། མི་རྟག་པའི་རང་བཞིན་བྱས་པ་འདི་རྟགས་ལ་ཕར་བཀོད་ནས། བྱས་པ་ཡིན་པའི་རྒྱུ་མཚན་གྱིས་ད་འདི་མི་རྟག་པ་མ་གཏོགས་འགྲོ་ས་ཡོད་མ་རེད། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་དགོས་རེད། བྱས་ནས་དེ་འདྲའི་སྐད་ཆ་བཤད་ཡོང་དུས་འཐད་པ་སྒྲུབ་པ་ཟེར་དེ་ཡོང་གི་གང་ལྟར་འཐད་སྒྲུབ་ཀྱི་རིགས་པ་འདི་རྟགས་ཡང་དག་གི་རིགས་པ་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ད་གིན་ཞུས་པ་ནང་བཞིན་ཆོས་ཉིད་ཀྱི་རིགས་པ་ལ་བརྟེན་ནས་ལྟོས་གྲུབ་ཀྱི་རིགས་པ་འཐད་པ་དང་། ལྟོས་གྲུབ་ཀྱི་རིགས་པའི་སྟེང་ནས་བྱ་བྱེད་ཀྱི་འཐད་པ་དང་། བྱ་བྱེད་དང་འབྲེལ་བའི་སྟེང་ད་ལྟོས་གྲུབ་དང་བྱ་བྱེད་གཉིས་དང་འབྲེལ་བའི་ཐོག་ནས་ཨ་ནི་གཞི་ནས་ཡོད་ཁྱབ་མེད་ཁྱབ་ཡིན་ཁྱབ་མེད་ཁྱབ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་མེད་ན་དེ་ཡིན་དགོས་ཀྱི་མ་རེད་ཟེར་གཅིག་གི་རིགས་པའི་རྣམ་གཞག་གཅིག་ཡོད། དེ་འདྲ་ཡིན་ཙང་དེ་ལ་ཡ་འཐད་པ་སྒྲུབ་པའི་རིགས་པ་གསུང་ཡ་དེ་དེ་འདྲ་ཡིན་པ་རེད། ད་དེ་ནང་ལོགས་ལ་ཡ་གནད་འགག་མང་པོ་ཞེ་པོ་ཅིག་འཛུལ་བསྡད་ཡོད་པ་ཅིག་གང་ལྟར་ཤེས་བྱ་ཐམས་ཅད་ཀྱི་གནས་སྟངས་ཡོངས་རྫོགས་དེའི་སྒང་ནས་མར་ཅིག་གསུང་ཡ་ཡོད་བསྡད་པ་ཅིག་ད་དེ་ཡིན་དུས་རིགས་པ་བཞིའི་རྣམ་གཞག་ཟེར་ཡ་དེ་ཧ་ལས་པ་ཅིག་གསུངས་ཤག་བསམ་པ་ཅིག་ད་ངས་ཞེ་དྲག་ཤེས་ཀྱི་མེད་དེ་ཡིན་ན་ཡང་དེ་འདྲའི་འདྲ་ཅིག་ཚོར་གྱི་འདུག་ལགས་འོང་དེ་འདྲ་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་ཊི་བེཊ་ཚེག་ནེཊ་དང་བོད་ཚེག་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡི་ཚེག་ཨོརྒ་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་དྲུག་པའི་ཚེས་8དང་སྤྱི་ཟླ་8པའི་ཚེས་11རེས་གཟའ་ཕུར་བུ་སྔ་དྲོ་ཆུ་ཚོད་11བར་རིམ་གྲོ་ཟླ་སྐར་ས་རི། འབྱུང་འཕྲོད་རླུང་གཉིས། ཆུ་ཚོད་11གི་རྗེས་སུ་རིམ་གྲོ་ཟླ་སྐར་ས་ག་འབྱུང་འཕྲོད་མེ་རླུང་། འབྱུང་འཕྲོད་བཟང་པོ་ཡོད་ན་ཡང་དབུ་ལག་གས་པའི་དབུ་ལག་གི་དོ་ཐབ་གཏོར་བཅོས་གནང་བ་ཡིན་ན། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། སློབ་པ་སློབ་གཉེར་དང་སྟོན་ཆོས་རྩོམ་པ་སོགས་རྩོམ་གྱི་རིགས་འགོ་འཛུགས་བྱས་པ། མནའ་མ་དང་མག་པ་ཕར་གཏོང་བ་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱས་པ། ཁང་པ་གསར་རྒྱག་འགོ་འཛུགས་བྱས་པ། ཁང་པ་སྤོ་བ་སོགས་བྱ་བ་གལ་ཆེན་པོའི་རིགས་འགོ་འཛུགས་གནང་བ་ཡིན་ན་ཆོག་པ་ཡིན། ཡིན་ན་ཡང་དེའི་ཉིན་དུར་གྱི་ནང་དུ་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།